ཨོ་པཱ་ལགས། Good morning. པཱ་ལགས་ག་ཅི་བསྡད་ཡོད་ད། ད་པཱ་ལགས་འདུག་བསྡད་བཞག་ཡོད་ད། ཨ་ནི་པཱ་ལགས་འདི་ལ་ད་ཁ་སང་ང་ཚོའི་གི་འདི་གསུམ་བཅུ་དུས་ཆེན་ཡོད་རེད་བ། ད་ང་ཚོ་ཊོ་རོན་ཊོ་དང་གཙོས་པའི་ཀོ་བིད་ཀྱི་འགྲོ་ཡ་ད་བྱུང་ཡོད་མ་རེད་བ། ཞུ་ཞུ་པཱ་ལགས་ང་ཚོ་མི་ཚེ་འགྲོ་ཐུབ་ཡོད་མ་རེད། ཨ་ནི་ཡིན་ནའི་ད་དྲ་རྒྱ་ནང་ལོགས་མཐོང་གི་རེད་བ། ཕེ་སི་བུག་དང་དེ་ནང་པཱ་ལགས་ཡིས་ད་འདི་ལ་ཡ་བསམ་ཚུལ་ག་འདྲས་འདྲ་བོ་ཞིག་འདུག་པཱ་ལགས་ཡིས་མཐོང་སྣང་ག་འདྲས་འདྲ་བོ་ཞིག་མཐོང་སོང་། ད་ནི་གསུམ་བཅུ་དུས་ཆེན་སྤྱི་ཡོངས་ཁོ་རང་ཡིན་ད། སྤྱི་ཡོངས་ཁོ་རང་ནས་ཀྱི་དངོས་གནས་ཡིན། ད་ལོའི་གསུམ་བཅུ་དུས་ཆེན་དེ་དངོས་གནས་ཡག་པོ་ཞེ་པོ་བྱས་སོང་། དངོས་གནས་ཡིན། དཔེ་མི་སྲིད་པ་དགའ་པོ་རེད་ཅེས་བྱུང་སོང་། ད་ཡིན་པ་ཡིན་ན་དེ་ནི་ང་རང་གི་དངོས་གནས་དྲང་གནས་ཡིན། ལོ་ཆུང་ཆུང་སྒང་ལ་སྔས་མ་གི་སྐད་འབོད་རྒྱག་སྟངས་བྱས་པ་ཡིན་ན་ད་ག་ཡེ་བྱུང་མ་སོང་། ང་ཚོ་སྔས་མ་སྐད་འབོད་རེ་རེ་རྒྱག་དུས་སྒང་ལ་དངོས་གནས་དྲང་གནས་མི་འགའ་ཤས་རིལ་འགྲོ་གི་རེད། འགའ་ཤས་ཀྱི་དྲན་མེད་ལ་བརྒྱལ་ནས་ཀྱི་དེ་ནི་དཔེ་ཆུ་གཏོར་དགོས་ཀྱི་ཡོད་རེད། འགའ་ཤས་སྨན་ཁང་ལ་འཁྱེར་དགོས་ཀྱི་ཡོད་རེད། དེ་འདྲའི་གི་ངར་སྐད་བྱས་ནས་ཀྱི་དེ་འདྲས་བྱས་ནས་ཀྱི་སྐད་འབོད་རྒྱག་གི་ཡོད་རེད། དངོས་གནས་དྲང་གནས་ཡིན། སྐད་པུ་ར་པོ་ནས་ཉི་མ་གསུམ་བཞི་ཕྱིན་ན་དེ་ནས་སྐད་རེད་དེ་ག་དེ་འདྲས་དེ་འདྲས་ཀྱི་པཱ་ལགས་དེ་འདྲས་ཅིག་ཡོད་རེད། དེའི་རྩིས་ནི་ང་འདོད་པ་ཁེངས་མ་སོང་ཞུ་བ་ཡིན། ཡིན་ན་དེ་ནི་ད་དུས་ཚོད་དང་དུས་ཚོད་བསྟུན་པ་ཞིག་གི་ད་མི་ཡིན་གྱི་རེད། དངོས་གནས་ཡིན། ཡག་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་ཆེ་གནང་། མ་འོངས་པ་ལ་དེ་ནི་དངོས་གནས་དྲང་གནས་ཡིན་པའི་ངར་སྐད་དེ་ཤུགས་ཆེ་ཙམ་ཅིག་སྐྱོན་རོགས་གནང་ཟེར་ཡ་ཡིན། ད་ལན་ང་ཚོ་དམིགས་བསལ་གྱི་ང་ཚོ་ཁེ་ན་ཌ་ལ་ད་ཊོ་རོན་ཊོ་ནང་ལོགས་ད་ང་ཚོ་ད་ལན་ད་པཱ་ལགས་ང་ཚོ་མོ་ཊ་ནང་ལ་འགྲོ་རོགས། ད་མོ་ཊ་ནང་ལ་ཆུ་ཚོད་2-3། ང་རང་ལ་ནི་གོམ་པ་རྒྱག་རྒྱུ་ལས་དེ་མོ་ཊ་ནང་ལ་འགྲོ་ཡ་དེ་དཀའ་ལས་ཁག་བྱུང་སོང་། གཅིན་པ་བཏང་ཡ་འགྲོ་ཡ་མི་འདུག་ཨ། གཅིན་པ་བཏང་ཡ་མི་འདུག་ད་དེ་ད་ཁག་ཡོད་མ་རེད། ད་ན་ཚ་གི་རྐྱེན་གྱིས་ད་མོ་ཊའི་ནང་ལ་འགྲོ་དགོས་བྱུང་ཡོད་རེད། ད་ཨ་ལས་འགྲོ་བ་ཙམ་གྱི་ངོས་ནས་ཁྱབ་བསྒྲགས་ད་ཡག་པོ་རེ་ཆགས་སོང་། ད་འདི་ད་ད་ག་རང་རེད། ད་ཡིན་ན་དེ་ནས་འགའ་ཤས་དངོས་གནས་དྲང་གནས་ཡིན། ཆོག་མཆན་ཡོད་པའི་གང་ཤེས་ཅིག་གི་འགྲོ་བསྡད་མཁན་དེ་ཚོ་སྐད་འབོད་རྒྱག་མཁན་དེ་འདྲས་འདུག་དེ་ནས་ཡིན་ན་དེ་ནས་འགའ་ཤས་དངོས་གནས་དྲང་གནས་ཡིན། དཔེ་མི་སྲིད་ཡག་པོ་འདུག་འགའ་ཤས་དངོས་གནས་དྲང་གནས་ཡིན་པས་ཁོ་རང་ངར་སྐད་མེད་ཀྱོག་ཁོང་ཁྲོ་མེད་ཀྱོག་དེ་འདྲས་ག་འདྲས་སྐད་འབོད་རྒྱག་གི་ཡོད་རེད། ང་རང་འདྲ་པོ་ཅིག་ཡིན་ན་ནི་སྔས་མ་དངོས་གནས་དྲང་གནས་ཡིན། སྐད་འབོད་རེ་རེ་རྒྱབ་བཞག་གི་སྒང་ལ་དངོས་གནས་དྲང་གནས་ཡིན། དཔེ་མི་སྲིད་པ་ང་རང་གི་རོགས་པ་དེ་ཚོ་ཡིན་ན་དེ་ནི་དངོས་གནས་དྲང་གནས་ཡིན། འགའ་ཤས་དཔེ་དྲན་མེད་ལ་རིལ་ནས་ཨ་ནི་དེ་ཚོ་ལ་ཆུ་གཏོར། འགའ་ཤས་སྨན་ཁང་ལ་ཁྲིད། དེ་འདྲས་བྱས་པའི་གི་དངོས་གནས་ང་རང་མང་པོ་དེ་འདྲས་བྱེད་མྱོང་། རྒྱ་གར་རྡ་རམ་ས་ལ་བསྡད་དུས་ཡིན་ན་དེ་འདྲ་མང་པོ་ང་འགྲོ་ཚར་རེད། རྒྱ་གར་གྱི་བཙོན་ཁང་ནང་ལ་མང་པོ་འཛུལ་ཚར་རེད། ཨོ་དེ་འདྲ་རེད། སྔས་མ་གི་མི་དེ་ཚོ་དངོས་གནས་དྲང་གནས་མ་བྱས་པ་མ་རེད། བྱས་པ་རེད། དཔའ་བོ་དངོས་གནས་དྲང་གནས་ཀྱི་དཔའ་བོ་རེད། ད་ང་ཚོ་གྲས་དེ་དངོས་གནས་ཡིན། ད་ལྟ་ཕྱེད་ཀ་ད་ང་ཚོ་འདི་ཡིན་གྱི་ད་པཱ་ལགས་ཡ། ང་ཚོ་ཕྱི་རྒྱལ་ལུང་པ་དེ་བ་ལ་ཁ་ལག་དེ་ད་སྐྱོ་བ་འགྲོ་ར། སྔས་མ་དུས་ཚོད་ཀྱི་50-59་གི་མི་དེ་ཚོ་ཡིན་ན་ཁོ་རང་ཚོ་ཁ་ལག་ཟ་ཡ་ཚང་མ་ཨོར་གེ་ནིག་དང་མར་དང་ཤ་དང་དེ་ཚོ་ཡག་པོ་ཟ་ནས་ད་ཁོ་ནང་ལོགས་ཀྱི་ཟུངས་ཤུགས་ཁོ་རང་ཡག་ག་ཡོད་གི་ད། མ་རེད། དེ་འདྲས་ཀྱི་རྐྱེན་མ་རེད། དེ་འདྲས་ཀྱི་རྐྱེན་རྩ་ནས་མ་རེད། རྐྱེན་རྩ་བ་འཕྲད་ས་དེ་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། དེ་རིང་ཁ་སང་གཞོན་སྐྱེས་དེ་ཚོ་ལ་ངར་སྐད་མེད་པ་དང་། སེམས་ཤུགས་ཤུགས་ཆེན་པོ་མེད་པ་དང་། དེ་ཚོའི་གྲས་དེ་ག་ནས་བྱུང་གི་འདུག་ཟེར་བཤད་པ་ཡིན་སོང་ན་ཕ་མའི་ནོར་འཁྲུལ་རེད་བསམ་གྱི་འདུག་སྤུ་གུའི་ནོར་འཁྲུལ་མ་རེད། སྤུ་གུ་ཁག་ཡོད་མ་རེད། རྒྱ་མི་མིག་གིས་མཐོང་ཡོད་མ་རེད། ག་རེ་བྱས་ནས་དེ་འདྲས། རྒྱ་མི་མིག་གིས་མཐོང་ཡོད་མ་རེད། ཨ་ནི་ཁོ་སྐད་འབོད་ལ་ཤུགས་ག་འདྲས་སེ་རྒྱག་དགོས་རེད། ཁོ་ངར་སྐད་ག་འདྲས་སེ་སྐྱེ་གི་རེད། ཁོ་ཕ་མའི་ནོར་འཁྲུལ་རེད། ཕ་མས་ཀྱི་ང་ཚོ་གི་དངོས་གནས་དྲང་གནས་བོད་ལ་ང་རང་ཚོ་སྤུན་ཀྱག་ཡོད་རེད་ད། ང་ཚོ་ཨ་ཁུ་བསད་པ་རེད་ད། རྒྱུ་ཅ་ལག་ཚང་མ་འཕྲོག་པ་རེད་ད། དེ་འདྲས་སེ་སྤུ་གུ་ཀླད་པའི་ནང་ལ་བླུགས་ཡོད་པ་ཡིན་ན། སྤུ་གུ་དེ་ཀླད་པའི་ནང་ལ་སླེབས་པ་ཡིན་ན་ཨ་ནི་སྤུ་གུ་དེ་ངར་སྐད་ཅིག་སྐྱེ་གི་རེད་བ། དེ་ཕ་མས་བླུགས་ཡོད་མ་རེད། ཨ་ནི་སྤུ་གུ་ཧ་གོ་གི་ཡོད་མ་རེད། སྡུག་པོ་ག་རེ་བཏང་མ་བཏང་ཧ་གོ་གི་ཡོད་མ་རེད། རྒྱ་གར་ལུང་པ་ལ་སྐྱེས་ཀྱོག་རེད། ཨ་ནི་ཕྱི་རྒྱལ་ལ་སླེབས་པ་རེད། འོ་དེ་བྱེད་དུས་སྒང་ལ་གི་སྐད་འབོད་རྒྱབ་དུས་སྒང་ལ་གཞོན་སྐྱེས་ཚོ་ལ་ངར་སྐད་མེད་པ་དེ་མཉམ་དུ་ངེད་ཀྱི་ཕ་མས་ཀྱི་ནོར་འཁྲུལ་རེད་བསམ་གྱི་འདུག་ང་རའི་བསམ་ཚུལ་ལ། ཡིན་ན་ཡང་ཕ་མ་ཚོ་དགོངས་དག་དེ་ནོར་འཁྲུལ་ཡོང་སྲིད་ཀྱི་རེད། ང་ནི་ང་རང་སྤུ་གུ་ལ་ནི་ག་ཚོད་ China live people die ལ་ནི་ང་རང་ལབ་ཡིན་མ། ག་ཚོད་འོང་འདི་འདྲས། ད་དེ་ཡག་པོ་རེད། ད་རེས་འདི་སུས་ཡ་ཡ། Thank you. ད་ལྟ་པཱ་ལགས་ཀྱིས་འདི་ལབ་སོང་ཡ། ག་རེ་ཟེར། སྐད་འབོད་རྒྱབ་ན་ཨ་ནི་ང་ཚོ་དཔའ་བོ་ཡིན་འགྲོ་ལབ་ད། ད་སྐད་འབོད་རྒྱབ་སྐད་རྒྱག་ཡ་གི་ད་དཔའ་བོ་ཡིན་ན་པཱ་ལགས། ད་འདི་ང་རང་གི་ད་ལྟ་དམིགས་བསལ་གྱི་ང་རང་ཡི་འཇོག་དགོས་པའི་མཐོང་གི་ཡོད། ད་རོགས་པ་ཁ་ཤས་ཀྱིས་སྐད་འབོད་རྒྱབ་ནས་ང་དཔའ་བོ་ཞུ་གི་ཡིན་ལབ་འདུག་ཨ། དེ་ད་པཱ་ལགས་ཡང་དཔའ་བོ་ཡིན་ལབ་དེ་པཱ་ལགས་ཀྱིས་གཅིག་པ་ལ་ར་དེ་ཞོགས་སུ་འགྲོ་ཞིག་མཐོང་ཟེར་འོང་དེ། དེ་བདེན་པ་རེད། ང་རང་གི་ཁོག་པའི་སྦུག་ལ་དངོས་གནས་དྲང་གནས་ཡིན་དཔའ་བོ་དེ་འཛུལ་བསྡད་ཡོད་རེད་བ། དེ་གི་ངའི་ཁ་ནས་ཐོན་ཕྱིན་རེད། དེ་མི་གི་དཔའ་བོ་དངོས་གནས་ང་རང་གི་ཡང་དཔའ་བོ་བྱས་ཡིན་བསམ་གི་འདུག་གང་ཡིན་ཟེར་ན་སྔས་མ་དངོས་གནས་ཡིན་གློ་ལུང་པ་ལ་ཡོད་དུས་སྒང་ལ། དངོས་གནས་དྲང་གནས་ཀྱི། ག་རེ་གློ། གློ། ག་བ་རེད། མ་སང་། གློ་མ་སང་ཟེར། ཆུ་བཞི་སྒང་དྲུག་ཐུག་ས་དེ་དེ་གློ་མ་སང་ཟེར་ཡས་དེ་རེད། ཨ་ལེ། འོ། དེ་ཚོ་ཡིན་དུས་སྒང་ལ་དེ་ནས་དངོས་གནས་ཡིན། ཕོ་ལོ་18་ནས་ཀྱི་དངོས་གནས་དང་བླངས་ལ་ཐོན་ནས། དང་བླངས་ལ་ཐོན་ནས་ཆུ་བཞི་སྒང་དྲུག་གི་ནང་ལ་དང་བླངས་ལ་ཐོན་ནས་འཛུལ་བཞག་ཀྱོག་གི་མི་དེ་འདྲ་རེད། དང་བླངས་ཟེར་དེ་ལ་ཐོན་ནས་དེ་དུས་སྒང་ལ་གླ་ཆ་མེད་པ་དང་ཁ་ལག་ཡག་པོ་མེད་པ་ཧ་གོ་གི་ཡོད་རེད། ཡིན་རུང་དངོས་གནས་དྲང་གནས་ཡིན། སོ་སོ་གི་དངོས་གནས་དྲང་གནས་ཕ་ཡུལ་དང་སོ་སོའི་ལུང་པ་དང་དངོས་གནས་མི་རིགས་ཀྱི་ཞེན་ཁོག་ལ་བརྟེན་ནས་ཀྱི་ང་དང་བླངས་ལ་ཕྱིན་པ་དེ་འདྲ་རེད། དེ་དང་བླངས་ལ་ཕྱིན་ནས་དེ་ནི་དངོས་གནས་དྲང་གནས་ཕ་གིར་ང་ལོ་7་ཙམ་བསྡད་པ་རེད། དེ་ག་དེའི་ནང་ལོགས་ལ་དངོས་གནས་དྲང་གནས་ཕོ་ལོ་23་ཡིན་ནམ་དེ་འདྲའི་ཞིག་གི་ནང་ལ་དངོས་གནས་ཡིན། རྒྱ་མི་གི་མཉམ་དུ་ལ་ང་ཚོ་འཛིང་ག་འགྲོ་རེད། འཛིང་ག་འགྲོ་དུས། ག་རེ་པཱ་ལགས་འཛིང་ག་འགྲོ་རེད། འཛིང་ག་འགྲོ་རེད། ང་ཚོ་རྟ་པ་55་ཕྱིན་རེད། ཆུ་བཞི་སྒང་དྲུག་ནང་ལོགས་ལ་དངོས་གནས་དྲང་གནས་འགོ་བཙུགས་པ་ནས་ལགས་ཐུབ་ལགས་ཀྱིས་ང་ཚོའི་རྒྱ་ཤོག་ད་ལྟ་རྟ་པ་55་འཛིང་ག་འགྲོ་རེད། རྟ་པ་55འི་ནང་ལོགས་ལ་འཛིང་ག་འགྲོ་དུས་སྒང་ལ་དེ་དུས་སྒང་ལ་ང་ཚོའི་རྒྱ་ཤོག་ནས་མི་10། རྒྱ་ཤོག་རེ་རེ་ནས་མི་10་10་བཏང་བ་རེད། དེ་བཏང་དུས་སྒང་ལ་ངའི་རྒྱ་ཤོག་ནང་ནས་ཀྱི་ང་འགྲོ་རེད། ང་ལ་དངོས་གནས་མེ་མདའ་ཟེར་གི་འདུག་ང་མེ་མདའ་ཨ་མི་རི་ཀ་གི་མེ་མདའ་ཁྱེར་ནས་འགྲོ་རེད་ང་། དེ་དུས་སྒང་ལ་དེ་ནས་ང་རྒྱ་མི་བསད་མྱོང་ཡོད་ད། ཚུར་ལ་བསད་མྱོང་ཡོད་རེད། ཁོ་ཚོས་ཚུར་བསད་པ་རེད། ང་ཚོའི་བརྒྱ་དཔོན་ཡན་ཆད་བསད་པ་རེད། ང་ཚོས་མི་དྲུག་ཚུར་བསད་པ་རེད། ཕར་ཡིན་ན་ང་ཚོ་མང་པོ་བསད་ཡོད་རེད། ཡིན་ནའི་དེ་ནས་ཁྱེད་རང་ཚོ་གི་དངོས་གནས་དྲང་གནས་ཡིན། མི་ག་ཚོད་བསད་པ་ཟེར་ནས་ཁྱེད་རང་ཚོ་ང་ལ་དྲི་བ་བཀོད་ཀྱི་འདུག་ག་འགའ་ཤས་ཅིག་གིས། དེ། དེ་ལྟར་བཀོད་པ་ཞིག་ར་ནི་པཱ་ལགས། དེ་ལྟར་དྲི་བ་བཀོད་པ་ཞིག་དྲི་བ་བཀོད་ཀྱི་རེད་བ། མི་ག་ཚོད་བསད་ཡིན་ཟེར་ནས་ཁྱེད་རང་ཚོ་དྲི་བ་བཀོད་ཀྱི་རེད། དེ་ཁྱེད་རང་ཚོ་དམག་ལ་འགྲོ་མ་མྱོང་མཁན་གྱི་མི་རེད། དམག་ལ་འགྲོ་མྱོང་མཁན་གྱི་མི་ཅིག་གིས་དྲི་བ་དེ་བཏང་གི་མ་རེད། གང་ཡིན་ཟེར་ན་ང་ཚོ་དམག་ཐོབ་ཡོད་མ་རེད། དམག་ཐོབ་ཡོད་པ་ཡིན་ན་དངོས་གནས་རྒྱ་མི་ག་ཚོད་བསད་འདུག་རོ་ལ་གྲངས་ཀ་བརྒྱབ་ནས་ཡས་ཡོད་རེད། ང་ཚོ་དམག་ཤོར་ནས་ཀྱི་བྲོས་ནས་ཡོང་བ་རེད། དེ་ཡིན་དུས་སྒང་ལ་གི་དངོས་གནས་དྲང་གནས་ང་ཚོ་ཕར་བསད་ཡོད་རེད། མང་ཉུང་དེ་དངོས་གནས་རང་ངས་བཤད་ཐུབ་ཀྱི་མི་འདུག་ཡིན་ན་དེ་ནས་དངོས་གནས་དྲང་གནས་ཡིན། མི་ལོ་སང་ཉིན་གནངས་ཉིན་དེ་ལ་གི་དངོས་གནས་རྒྱ་མི་གི་ཁ་པར་ནང་ནས་གི་བཤད་དུས་སྒང་ལ་གི་དངོས་གནས་རྒྱ་སྐད་ཧ་གོ་མཁན་དེ་ཚོ་གི་ལོག་ཆོས་པ་གི་ད་ལོ་ང་ཚོ་གི་མི་དངོས་གནས་70་ཙམ་ལ་རྨས་སྐྱོན་བཏང་སོང་ཟེར་ནས་དངོས་གནས་ཁོ་རང་ཚོ་རྒྱ་སྐད་ཤེས་མཁན་དེ་ཚོ་ང་ལ་ཚུར་བཤད་གི་ཡོད་རེད། ཨོ་དེ་འདྲས་གི་བྱས་ནས་ང་དཔའ་བོ་ཟེར་ཡ་གོ་ང་དེའི་ཆེད་དུ་ངས་དཔའ་བོ་ཟེར་གི་ཡོད། ང་དཔའ་བོ་ཡིན། ད་དེ་རེད་ཞུ་ད། ཨོ་འཇོག་གི་སྐད་ཆ་མ་རེད། ཁྱེད་རང་ཚོ་གཞོན་སྐྱེས་ཚོར་བལྟས་ན་འཇོག་རེད། ང་རང་གི་མི་ཚེ་ནང་ལ་འདི་ལྟར་བྱས་ཡིན་བསམ་གི་འདུག་དངོས་གནས་དྲང་གནས་ཡིན། བྱས་མེད་བསམ་གི་མི་འདུག་མ་རེད། ད་འདི་གམ་པཱ་ལགས་ཀྱིས་ལབ་ཀྱི་ཡོད་ན་ད་མ་རེད། ད་ལྟ་གི་ཀོན་ཊེག་སི་ད་ལྟ་པཱ་ལགས་ཀྱིས་ད་དམག་ལ་འགྲོ་ཨེ་འདྲས་བྱས་ནས་ལབ་ན་ད་ངས་ཀྱི་ཨེག་སེབ་བྱེད་ཐུབ་ས་རེད། ད་དཔའ་བོ་ཡིན་ཡིན་ལབ། དངོས་གནས་པཱ་ལགས་རང་དཔའ་བོ་རེད་ཤག་དེ་རྒྱབ་སྐྱོར་ཡོད། ད་ང་རང་རྒྱབ་སྐྱོར་ཡོད། ད་གི་ཀོན་ཊེག་སི་ད་གི་པཱ་ལགས་ཀྱིས་སྐད་རྒྱབ་པའི་གཅིག་པུ་ལབ་ར་འདི་ཡིན། ང་དེ་ཞིག་འགལ་ཟླ་སླེབས་སོང་། འོ་འདི། དེ་གང་ཡིན་ཟེར་ན་དེ་ང་དཔའ་བོ་དེ་ནང་ལོགས་འཛུལ་བསྡད་དུས་ཁོ་ཁ་ནས་ཐོན་འགྲོ་གི་རེད་བ། ཨ་ལེ་ཡ་ཡ། ག་རེ་ཟེར། ད་ལྟ་པཱ་ལགས་ཀྱིས་ག་རེ་ཨ་རི་གི་མེ་མདའ་ལབ་ས། པཱ་ལགས་ཀྱིས་ཨ་རི་མེ་མདའ་ལབ་དུས་ཡང་ཧ་གོ་མ་རེད། ག་རེ་པཱ་ལགས་ཀྱིས་སྔོན་མ་མེ་མདའ་ག་རེ་ཅིག་ལབ་ཀྱི་ཡོད། ཨ་རི་གི་མེ་མདའི་ནང་ནས་ཀྱི་ང་ཚོའི་རྒྱ་ཤོག་ནང་ལ་མེ་མདའ་དེ་ལྔ་མི་ཤེས་ཡོད་མ་རེད། ཨ་ལེ། དེ་ཡིན་དུས་ང་ལ་མེ་མདའ་གཅིག་ང་ལ་སྤྲད་ཡོད་རེད། དེ་མེ་མདའ་དེ་གི་མིང་ལ་བི་རི་ཁ་ཟེར་རེད། བི་རི་ཁ། བི་རི་ཁ་ཟེར་དེ་གང་ཡིན་ཟེར་ན། མེ་མདའ་དེའི་ནང་ལོགས་ལ་མདའ་20་འགྲོ་གི་ཡོད་རེད། ཨོ་དེ་མི་རིག་པ་དྲག་པོ་དང་དེ་འདྲ་མེད་ན་དེ་སྤྲད་གི་མ་རེད་མེ་མདའ་དེ། ང་བློ་ཁོག་ཆེ་དྲགས་ནས་ང་ལ་སྤྲད་པ་དེ་འདྲ་མ་རེད། ང་རིག་པ་སྤྱང་དྲགས་ནས་ང་ལ་སྤྲད་ཀྱོག་རེད། དེ་ཚོ་ཀྱང་བཤིག་དཀྲུག་བྱེད་དགོས་རེད། མེ་མདའ་དེ་བཤིག་ག་ཡིན་སོང་ན། ལྕགས་སྣ་ཁ་37་ཡོད་རེད། ད་ལྟ་ང་སེམས་པ་ལ་ངག་ཐོག་ཡོད། ག་ཚོད། 37། ལྕགས་དེ་འཕྲོས་པ་ཡིན་ན་37་ཡོད་རེད། ཨོ་འདི་ང་ལ་ག་འདྲས་སེ་སྤྲད་པ་རེད་ཟེར་ན། འདི་བཤིག་དཀྲུག་བྱེད་དུས་སྒང་ལ་མི་ནས་མིག་ལ་ཕར་འདི་འདྲས་ཟེར་ནས་བཀག་ནས། རས་ནག་པོས་ཀྱི་བཀག་ནས་ཀྱི་ཨ་ནི་འདི་བཤིག་དགོས་རེད་མ། བཤིག་ཚར་ར་ད་འདི་ཡར་སྒྲིག་ཐུབ་པ་དགོས་རེད། ཨ་ནི་འདི་མི་འདི་འདྲས་ཅིག་གི་མི་ལ་སྤྲད་དགོས་ཀྱི་ཡོད་རེད། ཨོ་དེ་འདྲས་ང་ཐུབ་ཀྱི་ཡོད་རེད། དེ་གྲོང་གསེབ་ལ་འཁྱེར་འགྲོ་བ་ཡིན་ན་དེ་ནི་དངོས་གནས་དྲང་གནས་རུ། ཇོ་ལ་ནང་ལ་བླུགས་ནས་འཁྱེར་འགྲོ་གི་རེད་མེ་མདའ་བཤིག་ལི། ཨོ་ལེ། གསང་བ་མ་ཤོར་ཡའི་ཆེད་དུ། ཨ་ནི་ཕར་ཚུར་སླེབས་པ་དང་ཡང་མེ་མདའ་དེ་ནག་ཁུང་ཡིན་ན་གང་ཉི་མའི་ཁུང་ཡིན་ན་ཁོ་སྒྲིག་ཆོག་ཆོག་ཡོད་རེད་བ། འོ་དེ་འདྲས་བྱས་ནས་སྤྲད་པ་རེད། འོ་མེ་མདའ་བི་རི་ཁ་ཟེར་ཡས་དེ་ང་ལ་སྤྲད་དགོས་རྒྱུ་མཚན་འོ་འདི་རེད། ཨ་ནི་ག་རེ་ཟེར་པཱ་ལགས་ཀྱིས་ད་མེ་མདའ་འདི་མི་འདི་སྐར་མ་ག་ཚོད་འགྲིག་གས་ལ་སྐར་མ་ག་ཚོད་འགོར་གི་རེད། པཱ་ལགས་ད་ལྟ་ལ་ཡ་དེ་མེ་མདའ་བཤིག་དགོས་འགྲིག་དགོས་ལ་ཡ་ད། ད་འདི་ད་དངོས་གནས་ངེད་ཀྱི་སྐར་མ་15་ཡིན་ན་དེ་འདྲས་ཅིག་ཡིན་གྱི་རེད། སྐར་མ་15་འགོར་གི་རེད། དེ་འདྲས་ད་འགོར་གི་རེད་བ། གཅིག་ད་བཤིག་སྒྲིག་བྱེད་དགོས་རེད་བ། 15་ཡིན་ན་ག་ཚོད་ཡིན་ད་ང་འདི་ཏན་ཏན་ང་ལ་བཤད་ཡ་མི་འདུག་པཱ་ལགས་ང་ཚོ་དུས་ཚོད་ལ་ཆུ་ཚོད་ཡོད་མ་རེད། ལག་པ་ལ། ཆུ་ཚོད་ཡོད་མ་རེད། ད་ག་སེ་པཱ་ལགས་ལ་སྐད་ཆ་འདི་དྲིས་འགྲོ་ས། མེ་མདའ་དེ་གལ་སྲིད་པཱ་ལགས་མདུན་ད་ལྟ་ཡོད་ན་པཱ་ལགས་ཀྱིས་འདི་བཤིག་དཀྲུག་བྱེད་ཐུབ་ས་རེད། ད་དེ་ད་བཤིག་དཀྲུག་ཟེར་དེ་འདྲ་ད་ཁག་པོ་རེད། ད་ལོ་50་འགྲོ་རྒྱུ་བྱེད་ཀྱི་ཡོད་རེད། ད་བཤིག་དཀྲུག་ཁག་པོ་རེད་བ། ང་ད་ངས་བྱེད་ཐུབ་ས་རེད་པས་ལ། ད་ཕལ་ཆེར་བྱེད་ཐུབ་ད་ཁོ་མ་རེད། མ་ད་མིག་ནང་ལོགས་ལ་ཡ། ཁོ་ཅ་ལག་ཆུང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 ་ཚང་མ་མིག་ནང་ལ་མཐོང་གི་མི་འདུག་མིག་བཙུམ་ག་བྱེད་ན། ད་དེ་འདྲ་ཡང་ངས་ཀྱི་འབོར་ཤོབ་བྱས་ཡོང་ད་དེ་ངས་ ཐུབ་མདོག་ཁ་མ་རེད། ད་ཡིན་ནའི་ད་སྔོན་མ་དུས་ཚོད་གཅིག་ལ་པཱ་ལགས་ཀྱིས་ད་ཐུབ་ད་དུས་ཚོད་གཅིག་ལ་ངས་ཡང་ཧི་རོ་འདྲ་ཅིག་འཁྲབ་ཡོད་རེད་དེ་གང་ཐུབ་པ། ཡ་ཡ། ཡ་འོ་དེ་སྐད་ཆ་དྲན་གྱི་འདུག་ཨོ་དེ་འདྲ་རེད། ཡ་ཐེང་ཀིའུ་པཱ་ལགས། དམག་མི་འདྲ་འདྲ་ཅིག་གི་ནང་ནས་མ་འདྲ་གི་མི་ཅིག་ཡོད་རེད་ཡོད་རྒྱུ་ད་དེ་རིང་ཁ་སང་མི་འདི་མ་རེད་ད། ཨ་ལས་ཡ། མི་ད་ག་རང་རེད་བ་མ་རེད། མི་ད་ག་རང་རེད་བ་འདི་མ་རེད་ད་ཟེར་གི་སྔས་མ་འདི་མ་འདྲ་ཅིག་ཡོད་རེད་ཟེར་གི་ངས། ཁ་ཕི་རེད་རེད། ཨོ་འདི་རེད། ཨ་ལས་ཡ་ཡ། ཨོ་འདི་རེད། ཡ་ཡ།